ལྷན་རྒྱས་ཁམས་བཟང་། དེ་རིང་ལྷན་རྒྱས་ལ་ཡ་WH question སྐོར་ལ་ཡ་ངོ་སྤྲོད་ཞུ་ཡ་ཡིན། WH question, question ཟེར་དུས་ཙམ་པ་ལ་ཡ་དྲི་བ་ལ་ཡ་question ཟེར་གྱི་རེད་དེ། WH question དེ་ག་འདྲས་ཞིག་ལ་WH question ཟེར་གྱི་རེད་ཞུས་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན། Where, when, why, how, what, which ཟེར་གྱི་འདུག་ཨ། དེ་གའི་དེ་ལ་ཡ་ཨ་ནི་WH question ཟེར་གྱི་རེད། གང་ཡིན་ཞུ་ན། དེ་གའི་དེ་གི་དྲི་བ་དེ་གའི་དེ་གི་ཨ་ནི་ཚིག་དང་པོ་གཉིས་དེ་ག་རེ་ཆགས་འདུག་རེད་ཞུས་པ་ཡིན་ན། W དང་H ཆགས་འདུག་རེད། སོང་ཙང་ཨ་ནི་དེའི་མཚན་དེ་ལ་ཡ་WH questions བྱས་བྱས་གསུང་གི་ཡོད། དེ་འདྲའི་བསམ་པ་ལ་ཡ་ཨ་ནི་ཁ་ཤས་ཀྱིས་དེ་ལ་ཡ་WH families བྱས་བྱས་དེ་འདྲས་ཟེར་འབོད་ཀྱི་འདུག་དོན་དངོས་ཐོག་ཨ་ནི་ད་WH questions བྱས་བྱས་ཟེར་ནའི་ལས་རེད། ཨ་ནི་WH families བྱས་ཟེར་ནའི་ལས་རེད། དོན་དངོས་ཐོག་ཨ་ནི་ཁོ་རང་གཉིས་བབས་ས་དེ་གཅིག་རང་ཆགས་འདུག་འདུག་ཅེས་ཞུ་ཡ་ཡིན། ཨ་ནི་གཤམ་ལ་ངས་རྣམ་པ་ཚོ་ལ་WH question དེ་གི་ཨ་ནི་དོན་དག་དེ་ཕར་ངོ་སྤྲོད་ཞུ། ཨ་ནི་གཞུག་གུ་དེ་ལ་ཡ་དེ་གི་དེ་ལ་ཨ་ནི་ཚིག་གྲུབ་བམ་sentence བཟོས་བྱས་མར་ངོ་སྤྲོད་ཞུ་གི་ཡིན། ཨ་ནི་དང་པོ་དེ་ལ་ཡ་where, where, where ཟེར་དུས་ཙམ་པ་ལ་ཡ་བོད་སྐད་ཐོག་ནས་ཞུས་པ་ཡིན་ན་ག་བ་ཞེས་པའི་དོན་རེད། དེ་དུས་ཙམ་པ་ལ་ཨ་ནི་where དེ་ག་བ་བེད་སྤྱོད་གཏང་གི་རེད་ཞུས་པ་ཡིན་ན། For place, for place ཟེར་དུས་ཙམ་པ་ལ་ཡ་ས་ཆ་དང་ད་ག་ནང་བཞིན་ཨ་ནི་ས་ཆ་ག་བ་ཡིན་མིན་བསྟན་པ་དེ་འདྲས་དང་། ཨ་ནི་ད་ག་ནང་བཞིན་ཨ་ནི་ས་གནས་ག་བ་ཡིན་མིན་བསྟན་པ་དེ་ལ་ཡ་ཨ་ནི་where ཟེར་བྱས་བེད་སྤྱོད་བཏང་གནང་གི་རེད། ཨ་ནི་དེའི་གཞུག་གུ་ལ་ཡ་when, when, when ཟེར་དུས་ཙམ་པ་ལ་ཡ་བོད་སྐད་ཐོག་ནས་ཞུས་པ་ཡིན་ན་ག་དུས་ཞེས་པའི་དོན་རེད། ག་དུས། དེ་དུས་ཙམ་པ་ལ་ཨ་ནི་when དེ་ག་རེ་ལ་བེད་སྤྱོད་བཏང་གི་རེད་ཞུས་པ་ཡིན་ན། For time, for time དེ་ཨ་ནི་དུས་ཚོད་ལ་ཡ། དཔེར་ན་ཆ་བཞག་པ་ཡིན་ན། When did you arrive ཟེར་དུས་ཙམ་པ་ལ་ཡ་ཁྱེད་རང་ག་དུས་དེ་འབྱོར་སོང་ང་ཞེས་པའི་དོན་རེད་བ། སོང་ཙང་ག་དུས་ལ་ཡ་དེ་ནི་ག་དུས་ནས་ལ་ད་དུས་ཚོད་ཨ་ནི་དེ་ལ་བེད་སྤྱོད་བཏང་གི་ཡོད་པ་སོང་ཙང་ཨ་ནི་when དེ་དུས་ཚོད་ལ་for time ལ་ཡ་བེད་སྤྱོད་བཏང་གི་རེད་ཅེས་ཞུ་ཡ་ཡིན། ཨ་ནི་དེའི་གཞུག་གུ་ལ་why, why, why ཟེར་དུས་ཙམ་པ་ལ་ཡ་བོད་སྐད་ཐོག་ནས་ཞུས་པ་ཡིན་ན་ག་རེ་བྱས་ནས་ཞེས་པའི་དོན་རེད། དེ་དུས་ཙམ་པ་ལ་ཡ་ག་རེ་བྱས་ནས་ཟེར་དུས་ཙམ་པ་ལ་ཡ་ཨ་ནི་why དེ་ག་རེ་ལ་ཨ་ནི་བེད་སྤྱོད་བཏང་གི་རེད་ཞུས་པ་ཡིན་ན། For reason, for reason ཟེར་དུས་ཙམ་པ་ལ་ཡ་རྒྱུ་མཚན། རྒྱུ་མཚན་ལ་བེད་སྤྱོད་བཏང་གི་རེད། དཔེར་ན་ཆ་བཞག་པ་ཡིན་ན། Why don't you come my place ཟེར་དུས་ཙམ་པ་ལ་ཡ་ཨ་ནི་ཁྱེད་རང་ངའི་ས་ཆ་དེ་ལ་ག་རེ་བྱས་ནས་སླེབས་མེད་པས། ང་བསྡད་ས་དེ་ལ་ག་རེ་བྱས་ནས་སླེབས་མེད་པས་ཟེར་དུས་ཙམ་པ་ལ་ཡ། སྐབས་དེ་ལ་ཡ་why དེ་ག་འདྲས་བེད་སྤྱོད་བཏང་བ་རེད་ཞུས་པ་ཡིན་ན། ག་རེ་བྱས་ནས་སླེབས་མེད། རྒྱུ་མཚན་ག་རེ་བྱས་ནས་སླེབས་མེད། སོང་ཙང་ཨ་ནི་why དེ་ག་རེ་ལ་བེད་སྤྱོད་བཏང་གི་རེད་ཞུས་པ་ཡིན་ན། For reason. ཨ་ནི་དེའི་གཞུག་གུ་ལ་who, who ཟེར་དུས་ཙམ་པ་ལ་ཡ་བོད་སྐད་ཐོག་ནས་ཞུས་པ་ཡིན་ན་སུ་ཞེས་པའི་དོན་དག་རེད། དེ་དུས་ཙམ་པ་ལ་ཨ་ནི་སུ་དེ་ཨ་ནི་ག་རེ་ལ་བེད་སྤྱོད་བཏང་གི་རེད་ཞུས་པ་ཡིན་ན། For person, for person ཟེར་དུས་ཙམ་པ་ལ་ཡ་གང་ཟག་གམ་ཨ་ནི་སེམས་ཡོད་ལ་མི་འདུག་ཨ་ནི་སེམས་མེད་བེམ་པོ་གི་རིགས་ལ་ཡ་ཨ་ནི་ད་ལྟ་who དེ་བེད་སྤྱོད་བཏང་གི་མ་རེད་ཅེས་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གཉིས་པ་དེ་ལ་ཡ་whom, whom ཟེར་དུས་ཙམ་པ་ལ་ཡ་སུ་ལ་ཞེས་པའི་དོན་རེད། དེ་དུས་ཙམ་པ་ལ་སུ་ལ་ཞེས་པའི་དོན་དེ་ཡང་ཨ་ནི་for person མ་ཡིན་པ་བྱས་བེམ་པོའི་རིགས་ལ་ང་ཚོ་whom དེ་ཡང་བེད་སྤྱོད་བཏང་ཆོག་མ་རེད་ཅེས་ཞུ་ཡ་ཡིན། ཨ་ནི་དེའི་གཞུག་གུ་ལ་whose, whose, whose ཟེར་དུས་ཙམ་པ་ལ་སུ་ཡི་ཞེས་པའི་དོན་རེད། ཨ་ནི་དེའི་ག་ནི་ག་རེ་ལ་བེད་སྤྱོད་བཏང་གི་རེད་ཞུས་པ་ཡིན་ན། Whose དེ་for possession, for possession ཟེར་དུས་ཙམ་པ་ལ་ཡ་བདག་པོའམ་བདག་པོ་སྟོན་པ་དེ་འདྲའི་ལ་ཡ་ཨ་ནི་whose དེ་བེད་སྤྱོད་བཏང་གི་རེད། དཔེར་ན་ཆ་བཞག་པ་ཡིན་ན། Whose pen is this ཟེར་དུས་ཙམ་པ་ལ་ཡ་དེ་སུ་གི་སྨྱུ་གུ་རེད་པས་ཟེར་བ་རེད་བ། སོང་ཙང་སྨྱུ་གུ་དེ་སུ་གི་ཡིན་མིན། བདག་པོ་སུ་ཡིན་མིན་དེ་ཞིག་བསྟན་གྱི་འདུག་བ། སོང་ཙང་དེ་whose དེ་for possession ལ་བེད་སྤྱོད་བཏང་གི་རེད་ཅེས་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་དེའི་གཞུག་གུ་ལ་what, what ཟེར་དུས་ཙམ་པ་ལ་ཡ་ག་རེ་ཞེས་པའི་དོན་རེད། དེ་དུས་ཙམ་པ་ལ་ཨ་ནི་what དེ་ག་རེ་ལ་བེད་སྤྱོད་བཏང་གི་རེད་ཞུས་པ་ཡིན་ན། For things and actions. དཔེར་ན་ཅ་ལག་དེ་འདྲའི་དང་ད་ག་ནང་བཞིན་གྱི་ཨ་ནི་action ང་ཚོ་གི་བྱ་བ་དེ་འདྲ་བྱེད་དུས་སྐབས་སུ་ཨ་ནི་what དེ་བེད་སྤྱོད་བཏང་གི་རེད་ཅེས་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་དེའི་གཞུག་གུ་ལ་which, which ཟེར་དུས་ཙམ་པ་ལ་ད་ང་ཚོ་ག་འདྲས་ཟེར་གྱི་འདུག་འདི་རེད། དཔེར་ན་ཁྱེད་རང་གི་མདུན་ལ་ཡ་ཅ་ལག་ཁ་ཤས་ཤིག་བཀྲམ་ཡོད་ན། ཨ་ནི་ཅ་ལག་འདི་གའི་འདི་ནང་ནས་ག་འདི་དེ་ཡག་ག་འདུག་ག་འདི་དེ་ཡག་ག་འདུག་ཞེས་བྱས་འདུག་གསུང་གི་རེད་བ། སོང་ཙང་which ཟེར་དུས་ཙམ་པ་ལ་ག་འདི་ཞེས་པའི་དོན་རེད། ཨ་ནི་འདི་which དེ་ནི་ག་རེ་ལ་བེད་སྤྱོད་བཏང་གི་རེད་ཞུས་པ་ཡིན་ན། Selection དང་choice, selection. དཔེར་ན་མི་མང་པོ་ཞིག་ཡོད་པ་ཡིན་ན། ཨ་ནི་མི་མང་པོ་ཞིག་དཔེར་ན་ལས་ཀ་དེ་འདྲའི་འཚོལ་ག་སླེབས་ཡོད་ན། ཨ་ནི་མི་མང་པོ་ཞིག་ནང་ནས་མི་གཅིག་གཅིག་པོ་གདམ་དགོས་རེད་བ། ཡང་མིན་ན་མི་གཉིས། དེ་འདྲ་གི་སེ་ལེག་ཤན་དང་ད་ག་ནང་བཞིན་ཆོའི་སི། ཨ་ནི་ཁྱེད་རང་གི་གདོང་ལ་ཡ་ཨ་ནི་ཅ་ལག་སྙིང་རྗེ་མང་པོ་ཞིག་བཞག་ཡོད་ན་ཨ་ནི་དེའི་ནང་ནས་ཁྱེད་རང་ག་འདི་གདམ་གྱི་ཡིན་པ། Which one would you like to choose ཟེར་གྱི་འདུག་ཨ། སོང་ཙང་ཨ་ནི་དེའི་ནང་ནས་ཁྱེད་རང་ག་འདི་གདམ་གྱི་ཡིན་པ་བྱས་བྱས་སོང་ཙང་ཝིཆ་དེ་ག་རེ་ལ་འཇུག་རེད་ཞུས་པ་ཡིན་ན་གདམ་ག་ལ་འཇུག་རེད། དེ་འདྲ་བསམ་པ་ལ་ཡ། དེ་ཨ་ནི་ད་རིང་གི་ང་ཚོ་གི་WH་ཀུ་ཨེས་ཅན་དེ་དེ་བར་དུ་ཡིན། ཨ་ནི་དེའི་གཞུག་གུ་ལ་ངས་རྣམ་པ་ཚོ་ལ་ད་ཚིག་གྲུབ་ཀྱི་ལམ་ནས་མར་ངོ་སྤྲོད་ཞུ་ན། ཨ་ནི་དང་པོ་དེ་ལ་ཡ་ཝེར། ཨ་ནི་ཝེར་དེ་ད་གིན་གོང་དུ་ཞུས་ནང་ལྟར་བྱས་བྱས་ཝེར་དེ་ཕོར་པི་ལེ་སི་འམ་ས་གནས་བསྟན་པ་དེ་ལ་ཡ་ཝེར། ཨ་ནི་ཝེར་ལ་ཚིག་གྲུབ་བཟོས་པ་ཡིན་ན། Where did you buy this dress? Where did you buy this dress? ཟེར་དུས་ཙམ་པ་ལ་ཡ་ཁྱེད་རང་གིས་དུག་ལོག་དེ་ག་ནས་ཉོས་ཡིན་པ་ཞེས་པའི་དོན་རེད། དེ་ཡིན་པ་སོང་ཙང་ཝེར་ཟེར་དུས་ཙམ་པ་ལ་ཡ་ག་བ་ནས་བྱས། Did you buy ཟེར་དུས་ཙམ་པ་ལ་ག་བ་ནས་ཉོས་ཡིན་པ། This dress ཟེར་དུས་ཙམ་པ་ལ་དུག་ལོག་དེ། དོན་དུ་ནི་དུག་ལོག་དེ་ག་ནས་ཉོས་ཡིན་པ་ཟེར་དུས་ཙམ་པ་ལ་ག་བ་ནས་ཟེར་དུས་ཙམ་པ་ལ་དེ་གི་ཨ་ནི་ས་གནས་ག་བ་ཡིན་པ་ཅིག་བསྟན་གྱི་འདུག་བ། སོང་ཙང་ཨ་ནི་ཝེར་དེ་ག་བ་འཇུག་རེད་ཞུས་པ་ཡིན་ན་ས་ཆ། ཕོར་པི་ལེ་སི། ཨ་ནི་དེའི་གཞུག་གུ་ལ་ཝཊ། ཨ་ནི་ཝཊ་དེ་ད་གིན་གོང་དུ་ཞུས་པ་ནང་ལྟར་རེད། For thing and action ཟེར་གྱི་འདུག་ཨ་ནི་ཐིང་སི་རིགས་དང་ཅ་ལག་གི་རིགས་དང་དངོས་པོ་རིགས་དང་ད་ག་ནང་བཞིན་ནི་བྱ་བ་ག་འདྲས་བྱེད་ཀྱི་ཡོད་མེད་དེའི་རིགས་དེ་ལ་འཇུག་རེད། ཨ་ནི་དེ་ལ་ཡ་ཚིག་གྲུབ་བཟོས་པ་ཡིན་ན། What is your mom doing? What is your mom doing? ཟེར་དུས་ཙམ་པ་ལ་ཨ་ནི་ཁྱེད་རང་གི་ཨ་མ་ལགས་ག་རེ་གནང་གི་འདུག What is your mom doing? What ཟེར་དུས་ཙམ་པ་ལ་ག་རེ། Your mom doing ཟེར་དུས་ཙམ་པ་ལ་ཁྱེད་རང་ཨ་མ་ལགས་གནང་གི་འདུག་པས། དོན་དུ་ཁྱེད་རང་གི་ཨ་མ་ལགས་ག་རེ་གནང་གི་འདུག་པས་ཞེས་པའི་དོན་རེད། ཨ་ནི་སྐབས་དེ་ལ་ཡ་ཨ་ནི་ཝཊ་དེ་ཨ་ནི་ག་བ་འཇུག་པ་རེད་ཞུས་པ་ཡིན་ན་ཨེག་ཤན། ཨེག་ཤན་ག་རེའི་ཨེག་ཤན་རེད་ཞུས་པ་ཡིན་ན་ཨེག་ཤན་ལབ་ན་བྱ་བ་རེད་བ། ཨ་ནི་སྐབས་དེ་ལ་ཡ་ཁྱེད་རང་གི་ཨ་མ་ལགས་ག་རེ་གནང་གི་འདུག་པས་ཞེས་བྱས་འདུག་ད་འཇུག་དུས་ཙམ་པ་ལ་ཡ་ཨ་ནི་དེ་ཨ་ནི་ཝཊ་གི་ཚིག་གྲུབ་བྱས། དེའི་གཤམ་ལ་ཡ་ཝེན། ཨ་ནི་ཝེན་དེ་ད་གིན་གོང་དུ་ཞུས་པ་ནང་ལྟར་རེད། ཨ་ནི་ཝེན་གྱི་དུས་ཚོད་སྟོན་གྱི་རེད། དཔེར་ན་སྐབས་དེ་ལ་ཡ་ཚིག་གྲུབ་བཟོས་པ་ཡིན་ན། When will you go back to Delhi? When will you go back to Delhi? ཟེར་དུས་ཙམ་པ་ལ་ཡ་ཁྱེད་རང་ལྡི་ལི་ལ་ག་དུས་ལོག་ཡ་ཡིན་པ། ཁྱེད་རང་ལྡི་ལི་ལ་ག་དུས་ལོག་ནས་འགྲོ་ཡ་ཡིན་པ། དེ་དུས་ཙམ་པ་ལ་ཡ། When will you ཟེར་དུས་ཙམ་པ་ལ། When ཟེར་དུས་ཙམ་པ་ལ་ག་དུས། Will you go back to the Delhi ཟེར་དུས་ཙམ་པ་ལ་ལྡི་ལི་ལ་ལོག་ནས་འགྲོ་ཡ་ཡིན་པ། Go back ལབ་ན་ལོག་ནས་འགྲོ་བ་གི་དོན་རེད། To Delhi ཟེར་དུས་ཙམ་པ་ལ་ལྡི་ལི་ལ། བྱས་བྱས། དོན་དུ་ཨ་ནི་ཁྱེད་རང་ལྡི་ལི་ལ་ག་དུས་ལོག་འགྲོ་ཡ་ཡིན་པ། ཨ་ནི་ག་དུས་ཟེར་དུས་ཙམ་པ་ལ་སྐབས་དེ་ལ་ཡ་ཨ་ནི་ཅིག་དུས་ཚོད་ག་དུས། ཡང་མིན་ན་ཟླ་བ་གཅིག་རྗེས་ལ། ཡང་མིན་ན་བདུན་ཕྲག་གཅིག་རྗེས་ལ། ཡང་མིན་ན་སང་ཉིན། ག་དུས་ཡིན་མིན་དུས་ཚོད་ཅིག་ཨ་ནི་སྐད་ཆ་དྲིས་འདུག་སོང་ཙང་དེ་འདྲའི་གི་ཨ་ནི་ཝེན་དེ་དུས་ཚོད་ལ་འཇུག་གི་རེད། ཨ་ནི་དེའི་གཤམ་ལ་ཡ་ཧུ། ཧུ་དེ་གོང་དུ་ཞུས་པ་ནང་ལྟར་བྱས། ད་ཧུ་དེ་ཕོར་པར་སན་འམ་ཨ་ནི་མི་ལ་རང་མི་དེ་འདྲ་ལ་མ་གཏོགས་དེ་མིན་གྱི་ཨ་ནི་བེམ་པོའི་རིགས་ལ་འཇུག་མ་རེད། དེ་དུས་ཙམ་པ་ལ་ཡ་སྐབས་དེ་ལ་ཡ་ཚིག་གྲུབ་བཟོས་པ་ཡིན་ན། Who is your uncle? Who is your uncle? ཟེར་དུས་ཙམ་པ་ལ་ཁྱེད་རང་གི་ཨ་ཞང་སུ་རེད་པས། ད་ཨང་ཀལ་ལབ་ཡ་དེ་ལ་གཅིག་དང་ད་ང་ཚོ་བོད་སྐད་དང་ཨ་ཞང་དང་ཨ་ཁུ་དང་དེ་འདྲས་བྱས་བྱས་ལོགས་ཀ་ཡོད་རེད་དེ། ཡིན་ནའི་ཨང་ཀལ་དེ་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་ཨ་ནི་ཨ་ཞང་ཡིན་ནའི་རེད། ཨ་ཁུ་ཡིན་ནའི་རེད། ཚང་མ་ལོ་ལ་ཨང་ཀལ་ཞེས་བྱས་འབོད་ཀྱི་འདུག་བ། སོང་ཙང་ཨ་ནི་ཁྱེད་རང་གི་ཨ་ཞང་སུ་རེད་ཞེས་བྱས། སུ་རེད་པས་ཞེས་བྱས་འདུག་ཟེར་གྱི་རེད། ཧུ་ཟེར་དུས་ཙམ་པ་ལ་སུ་ཞེས་པའི་དོན་རེད། Your uncle ཟེར་དུས་ཙམ་པ་ལ་ཁྱེད་རང་གི་ཨ་ཞང་། ཨིས་ཟེར་དུས་ཙམ་པ་ལ་རེད་ཟེར། དེ་དུས་ཙམ་པ་ལ་ཡ་ཨ་ནི་ཁྱེད་རང་གི་ཨ་ཞང་སུ་རེད། སྐབས་དེ་ལ་ངས་ཨང་ཀལ་དེ་ལ་ཨ་ཞང་བྲིས་བཞག་ཡིན། དེ་དུས་ཙམ་པ་ལ་ཨ་ནི་རྣམ་པ་ཚོས་ཨང་ཀལ་དེ་ལ་ཡ་ཨ་ཞང་གོ་ནའི་ལས་འགྲིག་རེད་ལ། ཨ་ཁུ་གོ་ནའི་ལས་འགྲིག་རེད། དོན་དངོས་ཐོག་ད་ཨང་ཀལ་རང་ཟེར་བྱས་འབོད་ཀྱི་རེད་ཨིན་སྐད་ཐོག་ནས། ཨ་ནི་དེའི་གཞུག་གུ་ལ་ཧུམ། ཧུམ་ཟེར་དུས་ཙམ་པ་ལ་སུ་ལ་ཞེས་པའི་དོན་རེད། དེ་དུས་ཙམ་པ་ལ་ཡ། Whom should I give this gift? Whom should I give this gift? ཟེར་དུས་ཙམ་པ་ལ་ཡ། ཨ་ནི་ཡ། ད་ལྟ་དེ་ལག་རྟགས་དེ་སུ་ལ་སྤྲད་དགོས་རེད་པས་ཞེས་པའི་དོན་རེད། ཧུམ་ཟེར་དུས་ཙམ་པ་སུ་ལ། Should I give ཟེར་དུས་ཙམ་པ་ལ་ངས་སྤྲད་དགོས་རེད་པས། This gift ལབ་དུས་ཙམ་པ་ལ་དེ་ལག་རྟགས་དེ། དོན་དུ་ལག་རྟགས་དེ་སུ་ལ་སྤྲད་དགོས་རེད་པས་ཞེས་པའི་དོན་རེད། སྐབས་དེ་ལ་ཡ་སུ་ལ་ལབ་དུས་ཙམ་པ་ལ་ཨ་ནི་སྤྲད་ས་གི་ཕར་ཕྱོགས་ཡུལ་དེ་ཨ་ནི་མི་ཅིག་ཡིན་པ་དེ་ཁ་གསལ་པོ་སྟོན་གྱི་འདུག་བ། སོང་ཙང་ཨ་ནི་ཧུམ་དེ་ག་པར་འཇུག་རེད་ཞུས་པ་ཡིན་ན་ཨ་ནི་གང་ཟག་འམ་པར་སོན་ལ་འཇུག་རེད། ཨ་ནི་དེའི་གཞུག་གུ་ལ། ཧུས། ཧུས་ཟེར་དུས་ཙམ་པ་ལ་བོད་སྐད་ཐོག་ནས་ཞུས་པ་ཡིན་ན་སུ་ཡི་ཞེས་པའི་དོན་རེད། སུ་ཡི། ཨ་ནི་ཧུས་ དེ་ག་ཨ་ནི་ག་རེ་ལ་འཇུག་གི་རེད་ཞུས་པ་ཡིན་ན། གོང་ནས་four positions བྱས་ཅིག་གོང་ལ་ཡང་ངོ་སྤྲོད་ཞུས་ཚར་ཡིན། སོང་ཙང་ད་ལྟ་དེ་ལ་ཡ་ཨ་ནི་whose གི་ཚིག་གྲུབ་དེ་འདུག་སེ་རེད་ཤག Whose birthday is it today ཟེར་དུས་ཙམ་པ་ལ། དེ་རིང་སུ་ཡི་སྐྱེས་སྐར་རེད་དམ་ཞེས་པའི་དོན་རེད། Whose ཟེར་དུས་ཙམ་པ་ལ་སུ་ཡི། Birthday ཟེར་དུས་ཙམ་པ་ལ་སྐྱེས་སྐར། It is today ཟེར་དུས་ཙམ་པ་ལ་ཡ་ཨ་ནི་today ལ་ནི་དེ་རིང་། Is ཟེར་དུས་ཙམ་པ་ལ་རེད་པས། དོན་དུ་ཨ་ནི་དེ་རིང་སུ་ཡི་སྐྱེས་སྐར་རེད་པས་ཞེས་པའི་དོན་རེད། དེའི་སྐབས་སུ་ཡང་whose ཟེར་དུས་ཙམ་པ་ལ་ཡང་གང་ཟག་རང་མ་གཏོགས་ཡང་དེ་ག་ས་ད་ལྟ་དེ་ལ་ཡ་བེམ་པོ་རིགས་དེ་ལ་ཡ་whose བྱེད་ཀྱི་འཇུག་མ་རེད། དེ་དུས་ཙམ་པ་ལ་དེ་whose བྱས། དེའི་གཞུག་གུ་ལ་why། Why། ད་why དེ་གོང་དུ་ཞུས་པ་ནང་ལྟར་རེད། Why དེ་for a reason འམ་རྒྱུ་མཚན་ལ་འཇུག་རེད། སོང་ཙང་སྐབས་དེ་ལ་ཡ་ཚིག་གྲུབ་བཟོས་པ་ཡིན་ན་འདུག་སེ་རེད། Why don't you wash your hand? Why don't you wash your hands ཟེར་དུས་ཙམ་པ་ལ་ཨ་ནི་ཁྱེད་རང་གིས་ལག་པ་ཅིའི་ཕྱིར་མི་འཁྲུད་དམ། དོན་དུ་ཁྱེད་རང་གིས་ལག་པ་ག་རེ་བྱས་ནས་འཁྲུད་ཀྱི་མེད་པས་ཞེས་པའི་དོན་རེད། Why don't you wash ལབ་དུས་ཙམ་པ་ལ་ག་རེ་བྱས་ནས། Why ལབ་ན་ག་རེ་བྱས་ནས། Don't you wash ལབ་དུས་ཙམ་པ་ལ་ཡང་འཁྲུད་མེད་པས། Your hands ལབ་དུས་ཙམ་པ་ལ་ཁྱེད་རང་གི་ལག་པ། དོན་དུ་ཨ་ནི་ཁྱེད་རང་གི་ལག་པ་ཅིའི་ཕྱིར་མི་འཁྲུད་དམ་ཞེས་པའི་དོན་རེད། སྐབས་དེ་ལ་ཡང་ཨ་ནི་why དེ་རྒྱུ་མཚན་དྲིས་གནང་གི་འདུག་བ། ག་རེ་བྱས་ནས། ག་རེ་བྱས་ནས་ཁྱེད་རང་སོ་སོའི་ལག་པ་འཁྲུད་མེད་པས། ཨ་ནི་རྒྱུ་མཚན་ག་རེ་རེད་པས། ཁྱེད་རང་ལག་པ་འཁྲུད་ཡ་དེ་ཉོབ་རེད་པས། ཡང་མིན་ན་ཨ་ནི་ལག་པ་འཁྲུད་ཡ་དྲན་པ་བརྗེད་རེད་པས། ག་འདྲ་རེད་ཞེས་ཀྱི་རྒྱུ་མཚན་འདི་བསྟན་དགོས་རེད། སོང་ཙང་ཨ་ནི་why དེ་འདུག་སེ་རེད། ཨ་ནི་དེའི་གཤམ་ལ་ཡ་which། ཨ་ནི་which དེ་ད་གིན་གོང་དུ་ཞུས་པ་ནང་ལྟར་བྱས། Which དེ་ཨ་ནི་ག་རེ་ལ་འཇུག་རེད་ཞུས་པ་ཡིན་ན། ཨ་ནི་selection དང་choice། སོ་སོ་གི་གདམ་ག་བྱེད་པ་དེ་ལ་which འཇུག་རེད། སྐབས་དེ་ལ་ཡ་ཨ་ནི་དཔེ་བརྗོད་ཅིག་ངོ་སྤྲོད་ཞུས་པ་ཡིན་ན། Which is your favorite books? Which is your favorite books ཟེར་དུས་ཙམ་པ་ལ་ཡ་ཁྱེད་རང་གི་དེབ་དགའ་ཤོས་གང་ཡིན་ནམ། དོན་དུ་which ཟེར་དུས་ཙམ་པ་ལ་གང་ཡིན། ཨ་ནི་your ཟེར་དུས་ཙམ་པ་ལ་ཁྱེད་རང་བྱས། Favorite book ལབ་དུས་ཙམ་པ་favorite ལབ་ན་དགའ་ཤོས་བྱས། Book ལབ་ན་དེབ་རེད་བ། སོང་ཙང་ཨ་ནི་ཁྱེད་རང་གི་དེབ་དགའ་ཤོས་དེ་ཨ་ནི་ག་འདི་རེད་ཞེས་པའི་དོན་རེད། དེ་ཡིན་དུས་ཙམ་པ་ལ་སྐབས་དེ་ལ་ཡ་དེབ་མང་པོ་ཞིག་ཡོད་པའི་ནང་ནས་ཨ་ནི་དེའི་ནང་ནས་ད་དེབ་དགའ་ཤོས་དེ་ག་རེ་རེད། སྤྱིར་བཏང་ང་ཚོ་དེབ་མང་པོ་ཞིག་ཡོད་རེད་བ། འཇིག་རྟེན་འདིའི་ཐོག་ལ། དེ་ཡིན་དུས་ཙམ་པ་ལ་ཨ་ནི་དེའི་ནང་ནས་ཁྱེད་རང་གི་དེབ་དགའ་ཤོས་དེ་ག་འདི་ཡིན་པ་ཞེས་ཞིག་གདམ་གའམ་ད་choice selection བྱེད་བཅུག་གི་འདུག་བ། དེ་འདྲ་ལ་ཡ་ཨ་ནི་which དེ་འཇུག་གི་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་རིང་གི་ང་ཚོ་གི་ཨ་ནི་WH question ཡིན་ཏེ། དེའི་བར་དུ་དེ་WH question འདི་གའི་དེ་དྲི་བ་ཙམ་མ་ཡིན་པ་བྱས། དེ་མིན་གྱི་ཨ་ནི་ང་ཚོ་ཚིག་གྲུབ་དེ་འདྲ་གི་བར་ལ་འཇུག་སྟངས་དེ་འདྲ་ཡང་ཡོད་རེད་དེ། ཡིན་ནའི་ངས་དེ་གའི་དེ་ཨ་ནི་ད་ལྟ་རྣམ་པ་ཚོ་ལ་ངོ་སྤྲོད་ཞུས་མེད། གང་ཡིན་ཞུས་ན་དེ་གའི་དེ་ཡང་ངོ་སྤྲོད་ཞུས་པ་ཡིན་ན་ཨ་ནི་ཏོག་ཙམ་འཁྲུག་འགྲོ་གི་རེད་བསམ་བྱུང་། སོང་ཙང་ཨ་ནི་ངས་ད་རིང་ཨ་ནི་ངས་རྣམ་པ་ཚོ་ལ་ཡ་WH question དེ་རོབ་ཙམ་ཅིག་མ་དྲི་བ་ཙམ་དེ་མ་གཏོགས་དྲི་བ་མ་ཡིན་པའི་ཨ་ནི་དོན་ག་བ་གཞན་པ་ག་བ་འཇུག་གི་ཡོད་མེད་དེ་ཨ་ནི་ངས་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུས་མེད། ལགས་སེ།